གསན་བྱའི་ཆོས་ནི་ད་རིང་ཟབ་ལམ་བླ་མ་མཆོད་པའི། འོ་འདི་ནི། ཁྲིད་ཡིག་འདི་ནི་ཁྲིད་ཡིག་རྒྱས་པ། དཀའ་ཆེན་གྱི་ཁྲིད་འདི་ཐོག་ལ་ཕར། ཅིག་ཁྲིད་ཅིག་འབུལ་རྒྱུ་རེད། ད་བླ་མ་མཆོད་པའི་ཁྲིད་བཤད་སྟངས་འདི། ལམ་རིམ་རེད། བླ་མ་མཆོད་པ་རེད། གང་ཡིན་ནའི་རེད། ཞོགས་ཀས། བསྒྱུར་བཅོས་ཇི་ལྟར་གཏོང་ལམ་རིམ་ལ། འདུན་པ་ཞེ་དྲག་ཡོད་རེད། བླ་མ་མཆོད་པ་ལ་ཡང་འདི་རེད། ཞོགས་ཀས་མཎྜལ་ཕུལ་ཚར་ནས་ཕྱག་ཆེན་བརྒྱུད་འདེབས་གཏོང་དགོས་རེད། བླ་མ་མཆོད་པའི་ཁྲིད་ཡིན་ན་ཞོགས་ཀས་ཡར་འདི་བཤེས་གཉེན་གསུང་བཟློག་པ་རྒྱབ་གང་ག་ཚར་ཡོང་དུས། མཎྜལ་ཕུལ། མཎྜལ་རྒྱས་པ་ཕུལ་གི་རེད་བ། མཎྜལ་རྟ་གཏོང་གི་རེད། ཞེ་དྲག་འགོར་གི་རེད། མཎྜལ་དེ་གི་གསུང་སྟངས་དེ་ག་རེད། དེ་ཚར་ནས་ཕྱག་ཆེན་བརྒྱུད་འདེབས་བླ་མའི་མགོ་སྐོར་རྒྱབ་ནས་དལ་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་རྟ་ཅིག་ཡོད་རེད། དེ་སྟོན་དགོས་རེད། ཕྱག་ཆེན་བརྒྱུད་འདེབས་རྟ་འཐེན་ནས་མར་ཆོས་བཤད་རྒྱུ་མགོ་ལ་སླེབས་དུས་ཧ་ལམ་ཆུ་ཚོད་གཅིག་འགྲོ་གི་རེད། ཨ་ནི་ཁྲིད་དངོས་གཞི་དེ་ལ་དཔེ་ཆ་ཁྲིད་ལུགས་དེ་ལ་ཉམས་ཁྲིད་ཟེར་མཁན་ཅིག་མྱོང་ཁྲིད་བཤད་ཁྲིད་གསུམ་ཡོད་རེད། མྱོང་ཁྲིད་བྱས་པ་ཡིན་ན་ནི་ཞེ་དྲག་འགོར་གི་རེད། འདི་ཆོས་ཚན་འདྲ་བོ་བལྟས་ཙིག་དམིགས་པ་བཅང་ཡག་གི་དམིགས་སྐོར་རེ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 ་ཁྲིད་ནས་གཡུག་ཞོག་གི་རེད། ཁྲིད་ཚར་ནས་ཤག་ལ་སྒོམ་རྒྱག་མཎྜལ་ཕུལ་སྒོམ་པས་ཉམས་མྱོང་རྒྱུད་ལ་མ་སྐྱེས་ཀྱི་བར་དུ་བས་ཡང་རྒྱུད་བླ་མའི་སྐུ་མདུན་བཅར་དགོས་ནི་རེད། ཁྲིད་ཞུ་དགོས་ནི་རེད། དམིགས་སྐོར་གཅིག་པུ་དེ་མ་དེ་བྱས་ཉམས་མྱོང་རྒྱུད་ལ་སྐྱེས་སོང་ནས་ཁྲིད་མར་སྤོ་གི་སྤོ་གི་བྱས་ནས་ཞེ་དྲག་འགོར་ནས་ཁྲིད་ཚར་འགྲོ་དུས་རྟོགས་པ་ཡང་ཧ་ལམ་ཧ་ལམ་བས་ཡ་མཚན་རྒྱུད་ལ་སྐྱེས་ཡོང་གི་འགྲོ་དེ་འདྲ་ཞིག་རེད། དེ་འདྲའི་གི་མྱོང་ཁྲིད་དེ་བོད་ལ་ང་རང་ཚོ་ལུང་པ་ནང་ལ་ཁག་པོ་རེད། དགེ་བའི་བཤེས་གཉེན་ཚོ་དང་ནི་གྲྭ་པ་གྲྭ་རྐྱང་ཆོས་བྱེད་མཁན་ཚོ་གི་ཁྲིད་ནི་དེ་གཅིག་ལ་ཉམས་ཁྲིད་དེ་ཞུ། ཨ་ནི་ཡང་སོ་སོའི་རི་ཁྲོད་དུ་ཕྱིན། བསགས་སྦྱོང་བྱས་སྒྲུབ་པ་བྱས་ཉམས་ལེན་བྱས་ཟླ་བ་རེ་ཙམ་གཉིས་ཙམ་ཡང་བླ་མའི་སྐུ་མདུན་བཅར་གི་བཅར་གི་བྱས་བཀའ་འདྲི་ཞུ་གི་ཞུ་གི་བྱས་ནས་ཁྲིད་ནས་ཡང་མཇུག་མ་དེ་བ་ཁྲིད་ཚོགས་སོགས་ཡོད་ན་ཡང་དེའི་ཁྲིད་ཁ་ཡོང་དེ་འདྲའི་དེ་འདྲའི་བྱས་ནས་བས་ལོ་མང་པོ་སྒྲུབ་པ་ཉམས་ལེན་བྱས་ནས་ཁྲིད་ནས་ཨ་ནི་དངོས་གནས་དྲང་གནས་ཀྱི་བས། རྟོགས་པ་ཡ་མཚན་ལས་དགེ་བའི་བཤེས་གཉེན་རྩ་ཆེན་པོ་བྱས་བསྟན་པ་ལ་ཕན་མཇུག་མ་བས་སྤྲུལ་སྐུ་ཡང་སྲིད་ཆེ་དང་སྤྲུལ་སྐུ་རྩ་ཆེན་པོ་སྐྱེ་བ་སྔ་འགྱངས་ཡོད་བསྡད་མཁན་ཡོང་ཡག་གི་བོད་ཀྱི་ལུགས་སྲོལ་དེ་དེ་འདྲ་ཅིག་རེད། དེ་ནི་ལུང་པ་འདི་ནི་ཞེ་དྲག་གི་ཡོང་ཡག་གི་གཞི་ཡོད་མ་རེད་ད་ཨ་ལི། ད་དེ་འདྲའི་ནི་ཡོད་མ་རེད་དེ། ད་ཉམས་ཁྲིད་ཅིག་ཡོད་རེད་བོད་ལ། བོད་ལ་ཁྲིད་གང་ག་ཉམས་ཁྲིད་རེད། བཤད་ཁྲིད་ཏོག་ཏོག་ཡོད་རེད་མ་གཏོགས་ཉམས་ལེན་བྱེད་མཁན་ཚོ་གི་ཁྲིད་འདི་འདྲ་བཤད་ཡ་བླ་མ་མཆོད་པའི་ཁྲིད་འདྲ་དང་ལམ་རིམ་འདྲ་དང་གང་ག་ཉམས་ཁྲིད་རེད། ཉམས་ཁྲིད་ཟེར་ཡ་སོ་སོས་ཉམས་ལེན་བྱས་ནས་ཉམས་འོག་ཏུ་ཚུད་ཚུད་ཚུད་བྱས་མ་གཏོགས་མྱོང་ཁྲིད་དང་མི་འདྲ་བ་མགྱོགས་པོ་ཁྲིད་ཡ་དེ་རེད། དཔེར་ན། འོ་དེ་ཨ་ལི་དེ། ཨ་ནི་ཉམས་ཁྲིད་ཟེར་མཁན་དེ་ཞུ་བའི་སྐོར་དུས་ཞོགས་ཀས་འདིར་ཡོང་འདོན་པ་བཏོན་ཡ་དེ་ཚོ་བཏོན། བྱིན་རླབས་འཇུག་ན་རྒྱུད་ལ་བའི་ཉམས་ལེན་ཡོང་ཡ་ལ་བྱིན་རླབས་འཇུག་པ་ཅིག་དགོས་པ་ཡིན་ཙང་འདོན་པ་བཏོན་ཞོགས་ཀས་གསོལ་བ་བཏབ་བྱེད་ཡ་དེ་དགོས་པ་རེད། འདོན་པ་ཚིག་གཅིག་མ་བཏོན་ལམ་སང་ཁྲིད་བཞག་ཡ་དེ་བཤད་ཁྲིད་ཀྱི་ལུགས་སྲོལ་རེད། དཔེ་ཆ་བཤད་ཨ་ཤེས་ལྟ་ཡ་རེད་མ་གཏོགས་ཉམས་ལེན་ཨ་ཐུག་ལྟ་ཡ་ཅིག་གི་ཁྲིད་ཅིག་མིན་པ་རེད། ཨ་ནི་ཁྲིད་དུས་ཉི་མའི་སྒོ་ཆོས་ཐུན་གཅིག་ལ་ག་ཚད་ཁྲིད་གི་ཡིན་ན་མི་སྣང་འདྲ་པོ་དོན་དག་འདྲ་པོ་ཏོག་ཉི་མ་གཅིག་གི་ཁྲིད་ཡག་དེ་རྒྱས་པོ་གཅིག་ཁྲིད་གི་རེད། ཚར་གསུམ་ཁྲིད་གི་རེད། བླ་མས་བསྡུས་བསྡུས་ཙེ་བྱེད་ཅིག་ཨ་ནི་དཔེ་མ་བསྡུས་ནས་གཅིག་ཁྲིད་དགོང་དག་བྱས་ན་དེ་ཤག་ལ་ཉམས་ལེན་བྱེད་དོ་དགོང་བསམ་བློ་གཏོང་། སང་ཞོགས་ཚོགས་ཆོས་ཚོགས་ལ་མ་ཡོང་གོང་ནས་བསམ་བློ་གཅིག་གཏོང་། འདོན་པ་གཅིག་བཏོན། ཨ་ནི་དེའི་ཚོགས་ཚོགས་ནས་འདོན་པ་མཉམ་འདུས་གཅིག་བཏོན། འདོན་ཁྲིད་དེ་བཤད། དགོང་ཞོགས་ཀས་ཤག་ལ་གཅིག་བྱས། ཞོགས་ཆོས་ཐུན་ལ་བླ་མས་གསུང་ཡག་དེ་བསམ་བློ་གཅིག་གཏོང་གཉིས་བྱས། དགོང་དག་ཕར་ཤག་ལ་སླེབས་ནས་ཡང་བསྐྱར་བསམ་བློ་གཏོང་འདོན་པ་བཏོན་ནས་གསུམ་ངེས་པར་དུ་བྱེད་དགོས། རེ་མ་བྱུང་ནས་འོ་དེ་བྱས་ནས་ཨ་ནི་ཉམས་ལེན་བྱེད་ཀྱི་བྱེད་ཀྱི་ཡ་ད། ད་ངས་ཉམས་ལེན་བྱེད་ཀྱི་ནི་ཤེས་མ་འདུག་བསམ་ས་ཚོད་ཐིག་ཡོང་སོང་ན་ཨ་ནི་ཉམས་ཁྲིད་ཡག་པོ་ཅིག་རེད་པ་རེད་དེ། ང་རང་ཚོ་དེ་ཉམས་ཁྲིད་འདི་འདྲ་ཡང་ཁག་པོ་རེད། ཁག་པོ་ཡོང་ཡ་ག་རེ་རེད་ཟེར་ན་ཨ་ལི་སྐད་མ་ཤེས་པ། དཔེ་ཆ་མ་ཤེས་པ། ཨ་ནི་དཔེ་ཆ་འདོན་ཡ་མེད་པ། དེ་ཙང་ཁར་ཁ་ཐུག་རེད་ཅིག་སྐད་ཆ་བཤད་ཅིག་ཁྲིད་ནི་མ་གཏོགས་ཁག་པོ་རེད་དེ། ཡིན་ནའི་ད་ལོ་གཅིག་དང་མི་རོ་དེང་སང་དེ་ཆོས་ཞུ་བ་ཚོ་ལ་འདོན་པ་ཡག་པོ་སྟོན་གྱི་འདུག་ཨ་ནི་སོ་སོས་བྲིས་ཐུབ་པ་ཡིན་ཙང་ཏོག་ཙེ་གོ་ཡ་གོ་འགྲོ་གི་འདུག་གོ་མཁན་ཅིག་རེད་ཤག་བྱས་ཙང་ཨའུ་ཙི་མི་ཡོང་བསམ། འདོན་པ་བོད་ལ་ནང་བཞིན་གྱི་བའི་རྟགས་བསྟན་ཞེ་དྲག་མ་བྱུང་ནས་ཤག་ལ། དུས་རྒྱུན་ཉམས་ལེན་བྱེད་རོགས་བྱེད་ཀྱི་ཡིན་ན་རྟོགས་པ་རྒྱུད་ལ་བའི་ཞེ་དྲག་ཕུན་སུམ་ཚོགས་པ་དེ་སུ་ལ་ཡིན་ན་ཁག་པོ་རེད་པ། དེ་ཏོག་ཙེ་ཉམས་ལེན་རེད་པ་ཡག་པོ་མི་ཡོང་བ་བསམ་པས་ད་ལྟ་རེ་བ་བྱེད་ཀྱི་འདུག་ཁྱེད་རང་ཚོ་ལ། ང་ཚོ་ཕྱག་ཆེན་བརྗོད་འདོད་དཔེ་ཆ་གཅིག་ཡོད་རེད་ས། དེ་གཅིག་གིས་ནི་ཁུངས་འཁྱོལ་གི་མ་རེད། བྱས་ཙང་དེ་འདོན་རྒྱུ་མེད་དུས་དགའ་ལྡན་ལྷ་བརྒྱ་བཏོན་པ་ཡིན། མང་ཉུང་མ་གཏོགས་གཅིག་པ་རེད། ཁོ་རང་གཉིས་མ་གཞི་བླ་མའི་རྣལ་འབྱོར་གཅིག་པ་རེད། ད་གིན་འདོན་ཡག་དགའ་ལྡན་ལྷ་བརྒྱ་བཏོན་པ་དེ་ཁྱེད་རང་ཚོ་ལ་ཡག་པོ་སྟོན་རྒྱུ་འདུག་བ། དེ་སྟོན་ཅིག་གསོལ་བ་བཏབ་གི་ཡོད་རེད། ཨ་ནི་ཚོགས་ལ་ཡེ་ཤོག་འདི་རེད་བ། ལམ་རིམ་ཁྲིད་དུས་སྦྱོར་ཆོས་སྟོན་མཎྜལ་འཁྱེར་ཡོང་གང་ག་ལོག་གི་སྦྱོར་ཆོས་ནང་ལ་མཎྜལ་བཏགས་བསགས་གི་རེད། མཎྜལ་ཕུལ་གི་རེད། དེ་མ་འདྲ་དེ་འདྲ་མིན་པའི་བཀའ་ཆོས་སྐབས་ལ་ཞོགས་ཀས་སྔ་མ་དང་སྔ་དྲོ་གཉིས་ཀ་ལ་མཎྜལ་རྒྱས་པ་རེ་ཕུལ་གི་འདུག་ཨང་། དེ་དུས་གང་ག་ལོག་གི་མཎྜལ་སྟོན་མཎྜལ་ཕུལ་བྱེད་གི་རེད། འདི་མཎྜལ་འཁྱེར་ཡོང་མཁན་ནི་མི་འདུག་ཆ་མེད་པ་ཡིན་མ་ནོར་ལུགས་སྲོལ་མེད་པ་ཡིན། བོད་ལ་ཡིན་ན་གྲྭ་པ་ཚོ་མཎྜལ་ཡོད་རེད། མ་གཞི་ཆོས་ཞུ་བ་པས། བཀའ་ཆོས་མི་གྲྭ་པ་སྟོང་ཕྲག་གཅིག་ཡོད་ན་མཎྜལ་ཡོད་མཁན་100་ཙམ་གཅིག་ཡོང་གི་རེད། གང་ག་ལ་ད་འཁྱེར་ཡོང་རྒྱུ་ཞིག་མ་རེད་དེ། ད་དེང་སང་ང་ཚོ་བོད་པ་ཚོ་ཕི་ནས་ས་ཆ་ཤོར་བྲོས་ཡོང་དུས་མཎྜལ་ཕར་ལྟར་བཞག་ཕོར་པ་ཡང་འཁྱེར་རྒྱུ་མེད་པ་ཡོང་ཙང་། སྦག་ས་ལ་ཚོགས་ཚོགས་དུས་ཨ་ལི་གྲྭ་ཆས་གོན་ཡ་ཡོད་མ་རེད། དེ་ང་ཚོ་སྦག་ས་བསྡད་ནས་ལོ་གཅིག་ལོ་ཕྱེད་གཉིས་ཙམ་ཅིག་གི་རིང་ལ་ཨ་ནི་གང་ག་ལོ་གྲྭ་ཆས་གོན་ཡ་བྱུང་ཡོད། ཆོས་གོས་ཡོད་བྱུང་ཡོད་རེད། ཐབས་ཤེས་སྤྲད་ནས་གོན་གྱི་ཡོད་རེད། གནམ་དྲོན་པོ་ཡིན་ཙང་ཞེ་དྲག་ཞེ་དྲག་དགོས་ཀྱི་མི་འདུག་སྐྲ་བོ་རས་བྱུང་ནས་འགྲིག་གི་འདུག་མ་ཆགས་ཙང་ཨ་ནི་གྲྭ་ཆས་གོན་རྒྱུ་བྱུང་། གང་གྲྭ་པ་གང་ག་གྲྭ་ཆས་གོན་རྒྱུ་བྱུང་ཡོད་རེད། དེ་ང་ཚོ་ལྕོག་སུལ་གྱི་ཕོགས་སྤྲད་མཁན་གྱི་འུ་ཚང་བླུགས་ས་ལྕགས་ཀྲིན་དེ་སྐེད་པ་གཏུགས་ནས། འུ་ཚང་བླུགས་ས་ལྕགས་ཀྲིན་འདི་ག་ཚོད་ཡོད་རེད། དེ་སྐེད་པ་ཕར་གཏུགས། ཨ་ནི་མཎྜལ་བྱས་པ་དེ། མཎྜལ་བྱས་ཙང་མར་ཟུག་བསྡད་ཀྱི་ཡོད་རེད་ཡང་། དེ་ཡར་བཀུག་ནས་དེ་ནས་རྡོ་གིས་བརྡུངས་ནས་ལག་པ་ལ་མ་ཟུག་ཙམ་བྱས་ནས་སྦག་ས་ལ་བསྡད་དུས། འུ་ཚང་ལྕགས་ཀྲིན་གྱི་མཎྜལ་ཞེ་དྲག་ཡོད་རེད། དེ་དུས་ང་རང་ཚོ་ལ་སྐྱོབ་གསོ་བྱེད་མཁན་ཕྱི་རྒྱལ་རོགས་ཚོགས་གང་ག་ལོག་གི་དུས་ཆེན་ཕོགས་འདྲ་ཅིག་སྤྲད་ག་ནས་ཡིན་ན་རོགས་འདྲ་པོ་བྱས་ཙང་དྲག་རུ་དྲག་རུ་ཕྱིན་ནས་ད་རེས་སང་ཉིན་ང་ཚོ་ལྷོ་ཕྱོགས་ལ་ཕར་སྤོ་ཡོད་རེད། ལྷོ་ཕྱོགས་ལ་སླེབས་ནས་མཎྜལ་བོད་ནང་བཞིན་ལི་དེ་ལི་གི་མཎྜལ་ད་ཡོད་མ་རེད་དེ། རྒྱ་གར་གི་སྟོབས་ཆེ་ཟ་ས་ལྕགས་གོར་གོར་ཅིག་ཡོང་། དེ་མང་པོ་ཤོག་ལོ་མཎྜལ་བྱས་ནས་དེང་སང་མཎྜལ་ཡག་པོ་ཡོད་རེད་ཕ་གི། བྱས་ཙང་ཉམས་ལེན་ཟེར་མཁན་སོ་སོས་བྱས་ནས་གསག་སྦྱོང་བྱེད་ཡག་ལ་མཎྜལ་དེ་དགོས་རེད། ཡོན་ཆབ་ཕུལ་དགོས་རེད། མཆོད་པ་ཕུལ། ཆུ་ཕུལ་གི་ནི་སེར་སྣ་ཡོད་མ་རེད། ཕན་ཡོན་ཆེན་པོ་ཡོད་རེད། བླ་མ་མཆོད་པའི་དཔེ་ཆ་ཡོད་རེད་པས། ཡོད་རེད། ཁོང་ཚོ་ཚང་མ་ལ་ཡོད་རེད། བསྒྱུར་བཞག་པ་ཡོད་མ་རེད་པ། བསྒྱུར་བཞག་ཡོད་རེད། ཡོད་རེད་པས། ཚིག་དེ་བསྒྱུར་བཞག་ཡོད་རེད་ཆ་ཚང་། བླ་མ་མཆོད་པའི་དཔེ་ཆ་བསྒྱུར་བཞག་པ་ཡོད་ན་ཡག་པོ་ཡོད་རེད་དེ། ཡང་རྒྱ་གར་སྐད་དུ་གཏོང་དགོས་ཀྱི་ཚིགས་བཅད་དུ་བཟོས་ཀྱི་མ་རེད། ཤོ་ལོ་ཀ་གཉིས་ དོན་དུ་ཡོད་མ་རེད། འདོན་ཡག་གཅིག་པོ། བདེ་ཆེན་ངང་ལས་ནི་མ་བྱས་ནས། རེད་པས། རེད། གཞན་མགོ་ལ་སྐད་གཉིས་ཤེས་བྱ་དང་མེད་ནས་མེད་དེ། འདི་ཡོད་རེད། མདོ་རྒྱུད་པད་ཚལ་ཟེར་ཡག་གཅིག་གི་མགོ་ལ་གཅིག་དང་མཐའ་མི་དགེ་མཛད་བྱང་ལ་གཉིས་ཡོད་རེད། དེ་གཉིས་པའི་སྐད་ཆ་ཟབ་པ་རུ་གཅིག་རེད། སློབ་དཔོན་དེ་པཎ་ཆེན་ཆོས་རྒྱན་གྱིས་གསུངས། ད་ཡིན་ན་དེ་འདྲའི་ཞིབ་ཕྲ་ཞིག་ཁྲིད་ས་ཟེར་ཡག་ཡོད་མ་རེད་དེ། ད་ངས་ད་ལྟ་སྐད་ཆ་བཤད་ཡག་དེ་ཚོ་སྤྱིར་བཏང་གི་ང་ཚོ་ཕ་གིའི་ལོ་རྒྱུས་ཀྱི་ཅི་འགྲོ་མི་འགྲོ་བཤད་གི་ཡོད་རེད། ཁྱེད་རང་ཚོ་ཡིན་ནའི་ཁ་ཤས་ནི་པའི་དངོས་གནས་དྲང་གནས་ཆོས་ཡག་པོ་ཅིག་བྱས་འདུག་དཀའ་ལས་བརྒྱབ། ཅེས་ཨོ་ཙི་ཨ་ཡོང་བསམ་མཁན་ཡང་འདི་ན་དགའ་རོགས་ཡོད་རེད། འགའ་ཤས་ཀྱིས་ནི་ཆོས་དེ་ག་འདྲ་འདྲ་པོ་ཅིག་ཡིན་འགྲོ་བསམ་རྒྱུས་མེད། བོད་པའི་ཆོས་དེ་ག་འདྲ་ཅིག་ཡིན་འགྲོ། ནང་པའི་ཆོས་དེ་ག་འདྲ་ཡིན་འགྲོ། དགེ་ལུགས་པའི་ཆོས་དེ་ག་འདྲ་ཡིན་འགྲོ། ཁོས་ག་རེ་བཤད་སོང་ལྟ་དགོས་བསམ་པ་འདྲ་པོ་དེ་འདྲ་ཡོད་རེད། ད་གང་ག་ལོག་ཆོས་ལ་དོན་གཉེར་འདྲ་པོ་ཅིག་ཡོད་ན། ཉམས་ལེན་ཞེ་དྲག་མ་ཐུབ་ནའི་ཆོས་ཚིགས་བཅད་གཅིག་གཉིས་ཀྱི་གོ་བ་ཡིན་ནའི་སྐལ་བ་བཟང་པོ་ནི་ཡོང་གི་རེད། དེ་འདྲ་ཡིན་ཙང་ད་ཆོས་དེ་དངོས་གནས་བྱེད་ཡག་དེ་ཡིན་ན་ནི། ད་བོད་དང་འདྲ་གི་མ་རེད་པ། བོད་པ་ཡིན་ན་སྤུ་གུ་ཆུང་ཆུང་སྐབས་ནས་རེད་པས། མ་ཎི་འདྲ་དང་དེ་པ་ཕྱི་ལ་འདོན་ཡག་རྩ་ནས་བསླབ་དགོས་པ་མ་རེད། ཆུང་ཆུང་ནས་ཤེས་འདོད་གི་རེད། ལུང་པ་ཁོ་རང་ཆོས་དག་པོ་ཡིན་ཙང་ཨ་ནི་ཆོས་གྲྭ་པ་ཕར་ལྟར་བཞག་ད་གྲོང་གསེབ་མི་སྐྱ་ཞིང་ལས་བྱེད་མཁན་གཡོག་རྒྱུག་མཁན་ཚོ་གིས་ནི་འདོན་པ་འདོན་རྒྱུ་ཅི་ཡོད་རེད། སྐྱབས་འགྲོ་བྱེད་ཤེས་གི་རེད། དཀོན་མཆོག་དྲན་ཤེས་གི་རེད། དེ་ལུང་པ་ཁོ་རའི་འགྲོ་སྟངས་འདྲ་ཞིག་རེད། དེ་འདྲ་ཞིག་ཡིན་ཙང་དེ། ད་དེ་ཚོ་མ་ཤེས་དེ་ཨ་ལས་སྐྱབས་འགྲོ་ཨེ་ཤེས་ལྟ་བ་རེད། སྐྱབས་འགྲོའི་དོན་དག་རྒྱ་ཆེན་པོ་བོད་ལ་ཡིན་ནའི་གྲྭ་པ་ཚང་མ་གིས་ཤེས་ཟེར་ཡ་ཡོད་མ་རེད། ཡིན་ནའི་སྤུ་གུ་ཆུང་ཆུང་ལོ་ལྔ་ན་དྲུག་སོང་ཡན་ཆད་ནས་སྐྱབས་སུ་མཆི། དཀོན་མཆོག་ལ་སྐྱབས་ཟེར་ཡ། དཀོན་མཆོག་ཟེར་ཡ་དེ་ག་ཡིན་ན་ཤེས་རུང་མ་ཤེས་རུང་སྐྱབས་འགྲོ་ཅིག་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སྐྱབས་འགྲོ་པའི་ཞེ་དྲག་རྒྱ་ཆེན་པོ་མ་བྱུང་ནས་སྐྱབས་འགྲོ་ལམ་རིམ་ཅིག་ཁྲིད། སྐྱབས་འགྲོ་ཅིག་བྱེད་སྟངས་ཤེས་སོང་ན་ནང་པ་སངས་རྒྱས་པ་རེད་སོང་བ་རེད། དེ་ནི་ནང་པའི་གྲས་ལ་གཞི་ནས་ཚུད་པ་རེད། ལམ་རིམ་ཅིག་སྔོན་ལ་ཞུ། སྐྱབས་འགྲོ། དེ་ནས་མར་ངེས་འབྱུང་གི་བསམ་པ་འདུག་ཟེར། ལམ་རིམ་བློ་སྦྱོང་བྱང་ཆུབ་ཀྱི་སེམས་ཀྱི་བར་དུ་ཡག་པོ་ཅིག་སྦྱང་དགོས་རེད། བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཡག་པོ་ཅིག་མ་སྐྱེས་ནས་བློ་སྒོམ་ནས་ཕར་གསལ་བཏབ་ནས་བློ་བཅོས་ནས་ཕར་བསམ་བློ་གཏོང་ཤེས་ཅིག་རེད་སོང་ན་ཨ་ནི་སྔགས་ཀྱི་དབང་ཞུ། དེ་གསང་སྔགས་ཀྱི་དབང་ཞུ་ཚར་སོང་ན་དེ་ནི་བླ་མ་མཆོད་པའི་ཁྲིད་ཞུ་ཆོག་རེད། གཞན་པ་གི་ཁྲིད་ག་ནས་ཡིན་ནའི་དེ་ནི་བའི་ཉམས་ལེན་གྱི་ཁྲིད་གང་ཡང་ཞུ་ཆོག་རེད། གསང་སྔགས་ཀྱི། ད་ང་རང་ཚོ་ཁ་ས་ཁ་ཉིན་ནས་ངས་ཟེར་རྒྱུ་བྱུང་བ་ཁྱེད་རང་ཚོ་འདི་གསང་སྔགས་ཀྱི་སྐོར་གྱི་ཆོ་ག་ཕྱག་ལེན་ཚོ་ལ་པར་རྒྱག་རྒྱག་འདྲ་པོ། སྐད་ཆ་དེ་ནང་བཅུག་བྱས་ནི་དཔེ་ནི་ཕར་བཤུས་བྱས། དྲི་བ་མི་ལ་བཙོང་བ་འདྲ་པོ་སྤྲད་པ་འདྲ་པོ་དེ་འདྲ་ཆོག་རྒྱུ་མ་རེད་ཟེར་དགོས་ཡ་དེ། གང་ག་ལོ། ཡི་པའི། ཆོས་ཁ་ཤས། མི་ལ་ཨ་ཤེན་མི་ཤེན་སྤྲང་ལམ་པ་རུ་ལ་ཆོས་བཤད་ནི། པའི་མིའི་རྣ་བ་གང་འགྲོ་འགྲོ་བྱེད་ཡ་བྱེད་པ་རེད་དེ་བཤད་ནི་བྱིན་རླབས་ཡོད་མ་རེད། ཆོས་ཟེར་མཁན་འདི་མི་ལ་གསང་། གསང་སྔགས་ཡིན་ན་དེ་བས་ཀྱང་གསང་དགོས་པ་རེད། དེ་མ་ཡིན་པའི་ཆོས་ཡིན་རེད་ཡ་ཆོས་གསུང་རོགས་ཟེར་མཁན་མེད་པ་ཕར་བཤད་ཆོག་གི་མ་རེད། ལྷག་པར་གསང་སྔགས་ཀྱི་ཆོས་ཡིན་ན་ནི་མི་ལ་བཤད་ན་སོ་སོ་དངོས་གྲུབ་མི་འགྲུབ་པ་འདྲ་པོ། ད་ནི་སྒོམ་སྒྲུབ་ཐོས་བསམ་སྒོམ་གསུམ་བྱས་ནས་ཆོས་ལ་བྱིན་རླབས་མི་འབྱུང་བ། བྱིན་རླབས་འགྲུབ་སྟེ་ཡལ་འགྲོ་རྒྱུ་ཡོད་རེད། སྔས་མ་བོད་ལ་གསང་སྔགས་དེ་དར་ཡོང་དུས། ས་སྐྱ་ཡང་གསང་སྔགས་གཅིག་རེད། གསང་སྔགས་རྙིང་མ་རེད། གསར་རྙིང་གཉིས་ཀྱི་ནང་ནས་རྙིང་པ་དེ་རེད། བྱས་ཙང་གསང་སྔགས་རྙིང་པ་བྱས་ནས་ས་སྐྱ་ལ་ཆོས་དེ་ཡག་པོ་ཡོད་རེད། ཡོངས་རྫོགས་སོང་ན་གསང་སྔགས་ཀྱི་ཆོས་དེ་མི་གང་ག་ལ་བཤད། ཉམས་ལེན་བྱེད་མི་བྱེད་ཚང་མ་ལ་བཤད། ཆོས་བྱེད་མི་བྱེད་གང་ག་ལ་བཤད། དཀྱིལ་འཁོར་ཇི་ལྟར་བྲི་ཡག་གི་དུས་ཚོད་པས་སྤྲང་ལམ་པ་རུ་དེ་བ་གང་ག་ལོག་གི་མཐོང་ས་ལ་མ་བྱས། ཨ་ནི་ལྷ་ཡི་ཆས་གོན་འཆམ་བརྒྱབ། དེ་འདྲ་གི་བའི་ལུགས་སྲོལ་དེ་མང་པོ་བྱུང་བ་ཡིན་ཙང་གསང་སྔགས་ཁྲོམ་བསྒྲགས་བྱས་ནས་ཨ་ནི། གསང་སྔགས་ཀྱི་བྱིན་རླབས་ཡལ་ནས་ཕན་ཐོགས་ཀྱི་མི་འདུག་ཟེར་བྱས་ནས་གསང་སྔགས་དེ་བཞག་དགོས་བྱུང་བ་རེད། གསང་སྔགས་གསར་པ་བཙུགས་དགོས་བྱུང་བ་རེད། ཨ་ནི་གསང་སྔགས་བཞག་ནས་འཁོན་དཀོན་མཆོག་རྒྱལ་པོའི་དུས་ནས་ས་སྐྱ་གསང་སྔགས་སྔས་མ་བྱེད་ཡག་གང་ཡིན་པ་སྔགས་ཀྱི་ཉམས་ལེན་ཕར་བསྐྱམས་ཏེ་བཞག་ནས་དཀོན་མཆོག་རྒྱལ་པོའི་སྲས་ས་ཆེན་ཀུན་དགའ་སྙིང་པོས། ཨ་ནི། གསང་སྔགས་གསར་པ་འཁོར་ལོ་བདེ་མཆོག་དང་། འོ་མཁའ་སྤྱོད་མ་དང་ཁ་སང་ཁ་ཉིན་ཞུ་དེ་ངས་ལོ་རྒྱུས་བཤད་ཚར་ཡིན་པ། འོ་ཆོས་གསར་པ་དེ་བཙུགས་ནས་དེ་ནས་ས་སྐྱ་གི་བསྟན་པ་དེ་གཞན་དང་མི་འདྲ་བ། དེ་ནས། ས་སྐྱ་ཀུན་དགའ་སྙིང་པོ་ནས་བཟུང་བ་གཅིག་གིས་ས་སྐྱ་གོང་མ་དཀར་པོ་ནག་གསུམ་དམར་པོ་རྣམ་གཉིས་དེ་ནས་མར་བྱས་ནས་པའི་རྣལ་འབྱོར་པ་རྟོགས་པ་ཐོབ་བསྡད་པ་པས་ཞེ་དྲག་བྱུང་། ཨ་ནི་པའི་ཤར་དུས་ཡོད་དག་པ་མཁའ་སྤྱོད་ཞིང་ཁམས་ནས་ཕེབས་འགྲོ་མཁན་ཇི་སྙེད་བྱུང་། འོ་དེ་ནི་ས་སྐྱ་གི་པའི་བསྟན་པ་དེ་ཞེ་པོ་ཅིག་དར་ཡག་དེ་གསང་སྔགས་གསར་པ་བཙུགས་མ་རེད། སྔས་མ་དེ་པའི་སྣོད་མིན་གསང་སྒྲུབ་བྱས་ནས་ཕན་མ་ཐོགས་སོང་བ་རེད། དཔེར་ན། མི་ཚང་གཅིག་གི་ཅ་ལག་ཡག་ག་གསེར་དངུལ་འདྲ་པོ་རྩ་ཆེ་བ་ཅིག་ཡོད་ན། མི་ལ་བསྟན་གི་མ་རེད། ཡར་བསྡུས་ཤོག་གི་རེད། དེ་བསྟན་གི་བསྡད་ན་རྐུ་མ་ཡོང་གི་རེད། གསོད་ཉེན་ཡོང་གི་རེད། འཕྲོག་མཁན་ཡོང་གི་རེད། The thieves and robbers. གསང་སྔགས་ཀྱི་ཆོས་སོ་སོའི་ཉམས་ལེན་བྱེད་ཡ་དེ་མི་ལ་མ་བཤད་པ་གསང་ནས་ཉམས་ལེན་བྱེད་ཀྱི་ཡིན་ན། ཨ་ནི་ཕན་ཐོགས་ཆེན་པོ་བེད་སྤྱོད་ཡོད་རེད། ཅིག་བཤད་ཀྱི་བསྡད་ན་ང་གསང་སྔགས་བྱིན་རླབས་ཡལ་འགྲོ་ནས་ཨ་ནི་ཁོ་སླ་པོ་སླ་པོ་ཆགས་བྱས་ཆོ་མེད་མཁན་ཅིག་རེད་འགྲོ་རེད། ད་ནང་བཞིན་དུ་བ་ཡ་བྱེད་ཀྱི་འདུག་བ། པེ་ཤག་འདྲ་ཡོད་ན་མིམ་ལ་ཡ་བཅུག་གསེར་དངུལ་འདྲ་བོ་རྩ་ཆེ་ཡོད་ན་ཡ་བྲིས་བྱས་མི་མ་རིག་ས་རེད་བ་ཅེས་བསྡུས་བཞག་བྱེད་ཀྱི་འདུག་བ། དེ་བྱས་ནས་བཅའ་ཁ་ཐོག་རང་གི་བེད་སྤྱོད་བྱེད་ཡ་ཡོང་གི་ཡོད་རེད། ཅེས་གསེར་དངུལ་འདྲ་བོ་དང་པེ་ཤག་འདྲ་བོ་གང་ཡོད་དགོན་གྲགས་དེ་མ་ཁྲོམ་ལ་བཏོན་ཞོག་གི་ཡིན་ན། ཨ་ནི་ཁོ་གང་ཡིན་དེ་ཡིན་ཡོད་མ་རེད། ལག་ཐོག་འདྲ་ཡི་ཆེད་ཕན་མ་ཐོགས་པ་བྱེད་ཀྱི་རེད། ཆོས་ཟེར་མཁན་དེ་དེ་འདྲ་རེད། བླ་མའི་སྐུ་མདུན་ཡར་བཅར་བཤད། ཉམས་ལེན་བྱེད་ས་བྱས་བྱས་བཞག་ས་ཞོག་གི་ཡིན་ནའི་འོ་ཡོད་རེད། མ་བྱས་པ་སྤྲང་ལམ་ཕ་རོལ་མ་ཆོས་བཤད་ག་འགྲོ། ལམ་ཁ་སུམ་མདོ་ཁ་ལ་བསྡད། ཅིག་ཅིག་ཀོ་ཀོ་མ་མ་ཟེར་བྱས་ནས་ཅིག་བཤད་གི་བསྡད་ན་ཆོས་ཁོ་ལ་ཆོ་ཡོད་མ་རེད། དེ་འདྲས་སོང་ཙང་ངས་ཁ་སང་ཆོས་བཤད་ཡག་དེ་ཚོ་སྐད་ཆ་བཤད་པར་མ་རྒྱབ་ཟེར་ཡག་གཅིག་དེ་རེད། རེད་དེ་ཡང་ཚོགས་པ་རང་ལ་ཅིག་དགོས་ཀྱི་འདུག་ངས་ཐུབ་ཀྱི་མི་འདུག་རྒྱུ་མ་ཕྱི་ལ་བཀྲམ་གྱི་མེད་ཟེར་ངས་བཤད་ནས་བསྡད་པ་རྒྱབ་ཡོད་རེད། སྐད་དེ་བཅུག་གི་ཡོད་རེད། ཡོད་རེད་དེ་སྐད་བཅུག་པ་ལ་ཡི་གེ་བྲིས་ལམ་སང་། དེབ་བཟོ་མི་ལ་བཙོང་དེ་འདྲ་བྱས་ན་ནི་མགོ་མ་ཐུག་པའི་ལས་ཀ་རེད། ང་ཚོ་བོད་ལ་ཡིན་ན་སྐད་པར་བཅུག་ཡག་གཟུགས་ཐུང་པར་རྒྱག་རྩ་བ་ནས་ལུགས་སྲོལ་རྩ་ནས་ཧ་གོ་གི་ཡོད་མ་རེད། སྔས་མ་མེད་ཙང་བླ་མའི་བཀའ་ཆོས་ཞུ་སོ་སོའི་དྲན་པ་དེ་བླ་མའི་གསུང་ཡག་ཡི་གེ་བྲིས་གི་བྲིས་གི་བྱས་བརྗེད་ཐོ་བཏབ། དེ་རིང་བཀའ་ཆོས་ལ་བྲིས་སང་ཉིན་བྲིས་གནངས་ཉིན་གཞེས་ཉིན་དེ་བྲིས་བླ་མ་གཅིག་གིས་ག་དུས་གསུང་གསུང་ཡག་གསོག་ནས་སོ་སོའི་ཉམས་ལེན་བྱེད་ཡག་བྱེད། དེ་མ་ཕྱོགས་སྒྲིག་བྱས་དཔེ་ཆ་བཟོ་རན་སོང་ནས་བང་བསྒྲིགས་ནས་བླ་མའི་སྐུ་མདུན་ལ་ཡར་ཁྱེར་སྤྱན་འབུལ་ཞུ་དགོས་རེད། བླ་མ་དགོངས་པ་རྫོགས་ས་བཀའ་འདྲི་ཞུ་ས་མེད་ན། བླ་མ་ཁོ་རང་སྐུ་ཚབ་འདྲ་པོ་ཡང་བླ་མ་དྲག་ག་ཅིག་ས་ལ་ཁྱེར་ནས་བཀའ་འདྲི་ཞུ། ཨ་ནི་ག་རེ་འདུག་ནས་ཟེར། ཅིག་འགྲིག་མ་འགྲིག་འདྲ་འདུག་ན་ཕར་བསུབ། ཁྲ་ལ་ཕྲན་བུ་བཅུག་དགོས་ན་བཅུག་མ་བྱས་པ་བླ་མས་ཆོས་གསུང་ཐེངས་གཅིག་ལ་གསུངས་པ་དེ་ཉན་མཁན་ཚོ་གིས་མ་འདྲ་མཛད་མ་འདྲ་མཛད་གསུམ་མཛད་བཞི་མཛད་ཡི་གེ་འབྲི་གི་ཡོད་རེད། ཡང་བླ་མའི་གསུང་ཐེངས་གཅིག་ལ་གང་ག་གསུང་ཐུབ་ཀྱི་མ་རེད། ཁ་ཤས་ཁ་ཤས་ལུས་འགྲོ་གི་རེད། ཚར་མང་པོ་ཆོས་མང་པོ་རིང་ལ་བཤད་ན་མ་གཏོགས་བཤད་ཐེངས་གཅིག་ལ་བས་ཆོས་གང་ག་ཡོངས་རྫོགས་བཤད་གི་ཡོད་མ་རེད། འཛོམས་འཛོམས་ཡང་ཏོག་ཙམ་ནོར་འཁྲུལ་བྱས་ནས་སྐད་ཆ་ཁོ་ར་ནོར་ནས་ཕར་འཇམ་འགྲོ་དུས་སྐད་ཆ་ཕར་ཁྲིད་ནས་ཨ་ནི་མི་དགོས་ཡག་དེ་འདྲའི་མང་པོ་ཡོང་རྒྱུ་ཡོད་རེད། དེ་ཡིན་ཙང་སྐད་ཆ་སྐད་པར་ནང་བཅུག་པ་དེ་ལ་སྐྱོན་དེ་འདྲའི་ཅིག་ཡོད་རེད། ཞུ་དག་བཏང་དགོས་རེད། དེ་མཇུག་མ་རིག་གི་ཨ་འདུག་མི་འདུག་ཞུ་དག་བཏང་དགོས་རེད། དཔེར་ན། མི་རབས་གསུམ་ཙམ་ཅིག་གི་གོང་དེ་དངུལ་ཆུ་དྷརྨ་བྷ་དྲ་ཟེར་མཁན་མཁས་པ་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། ཁོང་སྐུ་མདུན་ལ་ ཡི་དམ་རྡོ་རྗེ་འཇིགས་བྱེད་ཀྱི་དབང་ཞུ་ནས་ཁྲིད་ཞུ་ནས་དེ་འདྲའི་ཁྲིད་ཚར་མང་པོ་ཞུ་ཁྲིད་ཞུ་ནས་སློབ་མ་གྲྭ་པ་དེ་ཚོ་གིས་པའི་ཟིན་བྲིས་བཏབ་ནས་རྡོ་རྗེ་འཇིགས་བྱེད་ཀྱི་བསྐྱེད་རྫོགས་ཟིན་བྲིས་བཏབ་ནས་ཟིན་བྲིས་མང་པོ་བྱུང་བ་རེད། དེ་བྱུང་བ་ཡིན་ཙང་ཨ་ནི་བས། དངུལ་ཆུ་རིན་པོ་ཆེ་གསུང་དེ་ཞེ་དྲག་ཡག་པོ་བས་བླ་མ་མཁས་པ་མཁས་གྲུབ་གཉིས་ལྡན་ཡིན་ཙང་། སྡེ་པ་གཞུང་གིས་ང་ཚོ་བོད་གཞུང་གི་ལས་ཀ་བྱེད་མཁན་སྐུ་དྲག་ཤ་བཀྲ་སྡེ་སྲིད། སྡེ་སྲིད་མ་རེད། ཤ་བཀྲ་བློན་ཆེན་སྔོན་མ་གཅིག་རེད། ཤ་བཀྲ་བློན་ཆེན་ད་ཡང་མི་རབས་གཉིས་ཙམ་ཅིག་འགྲོ་ཡོད་ཀྱི་རེད། ཤ་བཀྲ་བློན་ཆེན་གྱིས་པར་བརྐོ་གི་ཡིན། ཁྲིད་དེ་ཚོ་ཚུར་བསྡུས་ནས་འཁྱེར་ཤོག་ཟེར། ཚུར་ཁྲིད་དེ་ཡར་བསྡུས་ཡོང་དུས་འདྲ་གི་ཡོད་མ་རེད། ཁ་ཤས་ནི་ཡིན་པ་གསུངས། ཁ་ཤས་ནི་མིན་པ་བྱས། ཨ་ནི་ཁྲིད་གང་ག་ཡར་འཁྱེར་བཀའ་འདྲི་ཞུ་དགོས་བྱུང་བ་རེད། བཀའ་འདྲི་ཞུས་ནས་སྤྱན་འབེབས་ཞུས་པའི་སྐབས་དུས་ཨ་ནི་ཁོང་གིས་གཟིགས་ཙང་ཁ་ཤས་ནི་ཡག་ཐག་ཆོད་ཡོད་འདུག་ཁ་ཤས་ནི་མིན་པ་དེ་འདྲ་ཡོད་འདུག་ཁ་ཤས་ནི་ཁོ་རང་གི་རྒྱུད་ནས་མ་གསུངས་པ་དེ་འདྲ་བྲིས་བཞག་འདུག་གསུངས། ད་བོད་ལ་དེ་འདྲ་བྱུང་ཡག་དེ་ཟིན་བྲིས་འབྲི་མཁན་ཚོ་མཁས་པ་རེད། གྲྭ་པ་ཚོ་རེད་མ་གཏོགས། དེ་དབྱིན་ཇིའི་ཡི་གེ་ནང་བཞིན་མགྱོགས་པོ་མིས་བཤད་ཚད་འབྲི་ཐུབ་ཀྱི་ཡོད་མ་རེད། བོད་པའི་ཡི་གེ་དེ་དལ་པོ་རེད། ཨ་ནི་མཐུན་རྐྱེན་འཛོམས་པོ་ཡོད་མ་རེད། བཀའ་ཆོས་ཞུ་མཁན་ཚོ་གི་སེམས་ལ་ངེས་ནས་ཉམས་ལེན་བྱས་པ་མ་གཏོགས་ཡི་གེ་བྲིས་ནས་ཕར་སྤེལ་ཐུབ་མཁན་དེ་བས་མཁས་པ་གྲྭ་པ་ཚོ་མ་གཏོགས་ཡོད་མ་རེད་བ། དེ་འདྲ་ཡིན་ནའི་འདུག་སེ་བྱུང་ཡོད་རེད། ད་རེས་སང་ཉིན་དུས་ཚོད་འབྱོར་ནས་འབྱོར་ཆེན་པོ་བྱས་ནས་ག་ཅི་ཏག་ཏག་ཀློག་བསྡད་ཡོད་རེད། བཀའ་ཆོས་མང་པོ་ཞུ་མཁན་ཚོ་གིས་ནི་ཟིན་བྲིས་རྒྱག་གི་མ་རེད། ཨ་མཆོག་ཉན་བྱས་དེ་ཤེས་ཀྱི་ཡོད་རེད། སེམས་ལ་ཉར་བྱས་བསྡད་ཀྱི་རེད། གསར་པ་ཞུ་མཁན་ཚོ་གིས་གསར་པ་ཅིག་གོ་ཡིན་ཙང་སེམས་ལ་ཉར་མི་ཐུབ། ལམ་སང་བྲིས་ནས་ད་རེས་སང་ཉིན་ཆོས་མ་ཤེས་མཁན་གང་ག་བ་ལོག་གིས་འབྲི་གི་ཡོད་རེད། གསར་པ་ཚོ་གིས་མ་ངེས་ངེས། ཏོག་ཙམ་ཤེས་མཁན་ཚོ་གིས་སེམས་ལ་ཉར་བྱས་ཞེ་དྲག་འབྲི་གི་ཡོད་མ་རེད། དེ་འདྲ་ཁོ་གཉིས་ག་དུས་ལོག་སོང་བ་རེད་ད། ཕྱོགས་གཅིག་ནས་དེ་འདྲ་ལ་ནོར་འཁྲུལ་ཡོང་སྲིད་ཀྱི་རེད། ཨ་ནི་ལྷག་པར་དུ་ཡང་ང་ཚོ་སྐད་ཆ་བཤད་ཡག་དེ། ངས་སྐད་མ་ཤེས་པ་ཡིན་ཙང་སྐད་བསྒྱུར་དགོས་པ་རེད། སྐད་བསྒྱུར་ཡོང་དུས་སྐད་བསྒྱུར་མཁན་གྱིས་ཡག་ཉེས་དང་འདང་མ་འདང་བྱས། ངའི་སྐད་དེ་བོད་པའི་སྐད་རྒྱབ། སྐད་ཁོ་ལ་སྐད་དོད་དབྱིན་ཇི་སྐད་དེ་ཉུང་ཉུང་ཙམ་ཡིན་པ་འདྲ་འདུག་ལྟ་དུས་བོད་པའི་སྐད་དེ་ཞེ་དྲག་གི་རྒྱ་ཆེན་པོ་འདུག་དབྱིན་ཇི་སྐད་དེ་ལ་ཡང་བེ་རང་འདང་མཁན་ཅིག་མི་འདུག་ཁ་ཤས་ཁ་ཤས་མི་འདུག་དེ་འདྲས་སོང་ཙང་ཡང་འདང་མ་འདང་གི་ཐོག་ལ་ཡོང་གི་རེད། ངེས་མ་ངེས་ཀྱི་ཐོག་ལ་ཡོང་གི་རེད། དེ་འདྲས་སོང་ཙང་ཨ་ནི་ག་ཅི་ག་ལོ་འདྲ་བྱུང་བ་ཡིན་ནའི། དེ་ཁོ་ར་ལ་སྐྱོན་ཅིག་རེད། དེ་ཞེ་དྲག་པར་འགྲེམས་བྱས་པའི་ནང་ནས་སྐྱོན་ཅིག་རེད། དཔེར་ན་སྔ་མ་ང་ཚོ་ཝཱ་ར་ཎ་སིར་མཐོ་རིམ་སློབ་གྲྭ་བཙུགས་པ་རེད། དེ་ཡང་རྒྱལ་བ་ཡིད་བཞིན་ནོར་བུས་མི་ཐུབ་པའི་དགོངས་པ་ཆེ་བཞེས་ཀྱི་ཐོག་ལ་བོད་པའི་ཆོས་དེ་བརླག་ཡོང་དགོངས་ནས་སློབ་གྲྭ་ཐོག་མར་བཙུགས་དུས། མཐོ་རིམ་སློབ་གྲྭ་གི་སློབ་གཙོ་ང་རེད། སློབ་ཕྲུག་བོད་ཀྱི་དགེ་བཤེས་མཁས་པ། གྲྭ་སའི་མཁན་པོ། མཁས་པ། དེ་འདྲ་ལ་བའི་འོས་སྦྱོང་བྱས་ནས་སློབ་གྲྭ་ལ་ཡོང་མཁན་མཁས་པ་གཅིག་གི་རྒན་པ་དེ་མི་50་ཡོད་རེད། ང་ཚོ་བོད་ཀྱི་སློབ་གྲྭ་བྱས། སློབ་མཁན་དགེ་རྒན། དགེ་རྒན་ཧ་ལམ་བཅུ་གཅིག་ཡོད་རེད། ང་དེ་སློབ་གཙོ་རེད་པ་བྱས་མ་གཏོགས་ཞེ་དྲག་ཞེ་དྲག་བསླབ་གི་མ་རེད། འདུག་སེ་བསྡད་པ་རེད་ང་ཚོ། ཨ་ནི་རྒྱལ་བ་རིན་པོ་ཆེ་གཅིག་སྐུ་དུས་ཕེབས་ནས། པའི། རྒྱ་གར་བ་མང་པོ་ཡོད། རྒྱ་གར་མཁས་པ་མང་པོ་ཡོད་རེད། རྒྱ་གར་པཎྜི་ཏ་པའི་མང་པོ་ཡོད། ཚོགས་ང་རང་ཚོ་གང་ག་ཚོགས་ཡང་རྒྱལ་བ་རིན་པོ་ཆེ་གིས་དེ་གསུང་བཤད་གནང་བ་རེད། དེ་སྐད་སྒྱུར་དྲག་ག་དེ་ལ་དྭགས་པ་ཡིན་པ་ཅིག་གིས་སཾ་སྐྲྀཏ་མཁས་པ་ཅིག་འཇམ་དཔལ་ཟེར་མཁན་ཅིག་ཡོད། གྲྭ་པ་དེ་ད་ལྟ་ཡོད་རེད། ད་ལྟ་ཝཱ་ར་ཎ་སི་ད་མེད། ང་ཚོའི་གྲས་ཀྱི་ཁོ་པའི་མཁས་པ་ཅིག་བཙལ་རེད། ཁོ་སྐད་སྒྱུར་བྱས། ང་ཚོ་སྐད་ཤེས་ཀྱི་མ་རེད་བ། རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་བཞག་པ་གང་ག་ལོ་ཡང་ཊེབ་རི་ཀོཌ་ཕི་འདྲ་ཞིག་བཅུག་ཡོད་རེད། And the talk was recorded also on tape. ཁོ་རང་གིས་སྐད་བསྒྱུར་བཞག་པ་དེ་ནི་ཡང་ད་ག་སླེབས་ཀྱི་རེད་བ་མཉམ་དུ། Together with translation. ཁོ་རང་སྐད་ཧིན་དི་རེད་མ་གཏོགས་ཨིན་ཇིའི་སྐད་གོ་བ་མ་རེད་རྒྱ་གར་ལ། It's translated in Hindi, not in English. དེ་རྒྱལ་བ་རིན་པོ་ཆེ་གིས་གསུང་ཡག་ལ། རྒྱ་གར་གྱི་མཁས་པ་ཆེན་པོ་དེ་ཚོ་ཡོད་རེད་བ། ཡོད་རེད། མཁས་པ་ཚོ་ནི་ཞེ་དྲག་གི་མཁས་པའི་ཡོན་ཏན་ཆེན་པོ་དཀའ་ལས་མང་པོ་བརྒྱབ་པའི་མི་ཚེ་གཅིག་ལ་ལས་ཀ་ཆེན་པོ་བྱེད་མཁན་རེད།